བཀྲ་ཤིས་བདེ་ལེགས། ངའི་མིང་ལ་དུས་སྟོན་ཆོས་སྐྱིད་ཟེར་གྱི་ཡོད། ང་ར་སྟོད་གྲྭ་ཚང་ནས་ཡིན། དེ་རིང་ངས་འདི་བརྟག་དཔྱད་བྱེད་ས་ཡོ་ཆས་ཅིག་ཡོད། དེ་ག་འདྲ་བེད་སྤྱོད་གཏང་དགོས་མིན་གྱི་ཐོག་ནས་ཨ་ནི་ངོ་སྤྲོད་བྱས་ན་བསམ་སོང་། དེ་སྤྱིར་བཏང་ཐོག་ནས་སྙིང་གི་སྒྲ་ཉན་ཐུབ་ཀྱི་རེད་ལ། གློ་བ་གི་སྒྲ་ཉན་ཐུབ་ཀྱི་རེད། དེ་འདྲ་སོང་ཙང་ད་ལྟ་ངས་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་གློ་བ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་སྒྲ་དེ་ཉན་ཡིན། དང་པོ་དེ་ཨ་མཆོག་དེ་ལ་ཡར་གོན་བྱས། ཨ་ནི་འདི་འདྲ་འདུག་སེ་ཉན་པ་ཡིན་ན། ཨ་ནི་ཁྱེད་རང་དབུགས་འདུག་སེ་ཡར་འདྲེན་མར་བཏང་བྱས་ན་ཨ་ནི་སྒྲ་དེ་གོ་གི་རེད། འོ་འདུག་སེ་ནས་གློ་བ་སྒྲ་གོ་གི་རེད། འདུག་སེ། ད་སྙིང་ཤོག་ལ་དེ་སྒྲ་ཡག་གི་རེད། འདུག་སེ་མིན་ན་ལོབ་ཌོབ་ལོབ་ཌོབ་ལབ་ཡ་ཞིག་གོ་གི་རེད། ལགས་སོ། ཨ་ནི་དེ་རེད། གློ་བ་གི་ནང་ལ་རྨ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་སྒྲ་དེ་ཏག་ཏག་འདྲ་བ་མེད་པ་འདྲ་ཞིག་ཨ་ནི་དཔྲལ་ཡུ་ནང་ལ་ཆུ་འདྲ་ཞིག་གཏོང་བ་ཡིན་ན་དཔྲལ་ཡུ་གི་མ་གི་དཀྱིལ་མ་མ་གི་རྡོ་འདྲ་པོ་ཡོད་པ་ཡིན་ན་སྒྲ་དེ་མི་འདྲ་འདྲ་ཐོག་ཐོག་ལ་འགག་དེ་སུ་འདྲ་ཞིག་གོ་གི་འདུག་བ། འོ་དེ་འདྲའི་འདྲ་པོ་ཞིག་གོ་དགོས་རེད། དེ་སྐབས་སུ་གློ་བ་དེ་ཚོ་གློ་བ་རྗེས་སྨན་ཁང་ནས་ཕེབས་དགོས་པ་གལ་ཆེན་པོ་རེད། འོ་ལགས་སོ། ཐུགས་རྗེ་ཆེ།